ད་ང་ཚོའི་ཀུན་གླེང་གི་ལས་རིམ་དངོས་གཞི་དོན་དུ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདིའི་ནང་ལ་སྔ་ལོ་བོད་ས་ཡོངས་རྫོགས་ཀྱི་ས་ཁུལ་ཁག་གི་ནང་ནས་བོད་མི་ཚོས་ཨ་ནི་ད་བོད་ཀྱི་ནང་ལ་ཆབ་སྲིད་དང་ཆོས་དད་ད་ག་ནང་བཞིན་སྨྲ་བརྗོད་རང་དབང་མེད་པ་སོགས་ཀྱི་ཅིག་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་བྱས་པའི་དེའི་དོན་རྐྱེན་མང་པོ་ཅིག་ཡོད་རེད། དེ་ཡིན་ནའི་དེའི་ཁོངས་ནས་ད་དཀའ་ངལ་ཆེ་ཤོས་ཅིག་དེ་ཅིག་དཔལ་འབྱོར་ཆ་སྙོམས་མེད་པའི་དཀའ་ངལ་དེ་ཆགས་ཡོད་པ་སོང་ཙང་། ད་ད་རིང་ང་ཚོས་ཨ་ནི་བོད་ཀྱི་དཔལ་འབྱོར་འགྱུར་ལྡོག་གི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་ཡག་གི་ཐབས་ཤེས་ག་རེ་ཡོད་མེད་དེ་འདྲའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོའི་ཀུན་གླེང་གི་སྐུ་མགྲོན་ལ་ད་ཚེ་དབང་རྣམ་རྒྱལ་ལགས་འདུག་སེ་ཡར་གདན་འདྲེན་ཞུས་ཡོད། ཨ་ནི་ཚེ་དབང་རྣམ་རྒྱལ་ལགས་1992ཀྱི་ལོ་ལ་ཨ་ནི་རྡ་སྟེང་བོད་ཁྱིམ་གྱི་སློབ་གྲྭ་ནས་འདུག་སེ་ཐོན་བྱས། དེའི་གཞུག་གུ་ཨ་མི་རི་ཀའི་ནང་ལ་ཨ་ནི་བོད་མི་1000 ཁོངས་ལ་འདུག་སེ་གཞིས་ཆགས་ཕེབས་ཤག་དེ་ནས་ཁོ་རང་ཨ་མི་རི་ཀའི་ནང་ལ་ཡ་ད་དམག་མིའི་སྒྲིག་འཛུགས་ཁོངས་ལ་ཡ་འཛུལ་ཞུགས་གནང་བྱས། དེའི་གཞུག་གུ་ཨ་ནི་ཌི་ཀིན་སན་གྱི་མཐོ་སློབ་ལ་ཡ་འཛུལ་ཞུགས་གནང་སྟེ། ད་མཐོ་སློབ་དེའི་ནང་ཡ་ཁོ་རང་གིས་ད་བོད་དང་བོད་ཀྱི་ནང་ཆོས་སྐོར་འགྲེལ་བརྗོད་མང་པོ་འདུག་སེ་གནང་པའི་རྐྱེན་བྱས་བྱས། ད་མཐོ་སློབ་དེ་བཙུགས་བྱས་ལོ་220ཕྱིན་པའི་རིང་ལ་ཨ་ནི་བོད་ཀྱི་གནད་དོན་དང་ནང་ཆོས་སྐོར་ལ་ཡ་ཤེས་རྟོགས་ཡོད་པའི་ལྷག་ཙམ་ཅིག་ཨ་ནི་ཚེ་དབང་རྣམ་རྒྱལ་ལགས་ཨ་ནི་མཐོ་སློབ་དེའི་ནང་ཨ་ནི་འཛུལ་ཞུགས་གནང་པའི་ལོ་དང་པོ་དེའི་ནང་ལ་ཡ་ཤེས་རྟོགས་མང་པོ་བྱུང་། དེའི་ཐུགས་རྗེ་ལེགས་གསོལ་ཚུལ་དུ་ཨ་ནི་ཁོ་རང་ད་མཐོ་སློབ་དེའི་ཤེས་ཡོན་སྣ་མང་གི་བྱ་དགའ་དེ་ཁོ་རང་ལ་འདུག་སེ་ཕུལ་བཞག་དེ་ནས་ད་ཚོང་འབྲེལ་ཐོག་གི་ད་རིགས་གཅིག་རྐང་འཛིན་གྱི་ད་ཆེས་མཐོའི་སློབ་སྦྱོང་MBAདེ་ཨ་ནི་གྲགས་ཆེ་བའི་རྒྱལ་སྤྱིའི་ཚོང་འབྲེལ་གྱི་འཛིན་སྐྱོང་སློབ་གྲྭ་Thunderbird་ནས་འདུག་སེ་ཐོན་ཤག་ད་ཚེ་དབང་རྣམ་རྒྱལ་ལགས་ནི་སྤྱིར་བཏང་ད་རྣམ་པ་ཚང་མས་མཁྱེན་གསལ་ལྟར་རེད། དེ་རིང་ཁ་སང་ཡོངས་གྲགས་ཆེ་བའི་བོད་རང་དབང་གི་སློབ་ཕྲུག་ཚོགས་པ་ཟེར་ཡ་དེ་ཐོག་མར་གསར་འཛུགས་གནང་མཁན་གྱི་གྲས་སུ་ཡོད་པ་རེད། དེ་ཙམ་མ་རེད། ཨ་ནི་ཚོགས་པ་གསར་འཛུགས་གནང་ཚར་བའི་མཇུག་གི་ཨ་ནི་ཚོགས་པའི་ཐོག་མའི་འཛིན་སྐྱོང་གི་གཙོ་འཛིན་གསུམ་ཡོད་པ་ནས་ཨ་ནི་ཁོ་རང་གཅིག་གནང་ཤག་ད་ག་ནང་བཞིན་ད་ཁོ་རང་གཅིག་བོད་ནང་གི་ལས་འཆར་ཁག་ལ་ཡ་ཇུས་འགོད་རེད། ད་ག་ནང་བཞིན་གྲོས་བསྡུར་ཞུ་ས་བཅས་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་བོད་དང་འབྲེལ་བའི་ཡང་གནས་ཚུལ་མང་པོ་ཅིག་ཐོག་ཁོ་རང་གིས་རྩོམ་འབྲི་ཡང་ཡང་གནང་གི་ཡོད་པ་དེ་ཚོ་ཨ་ནི་ཕ་ཡུལ་དྲ་རྒྱ་གཟིགས་མཁན་ཚོས་མཁྱེན་རྟོགས་ཡོད་པ་ཅིག་རེད། བྱས་ཙང་དེང་སང་ཁོ་རང་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཨ་ནི་མ་རྩ་འཛུགས་འཇོག་བྱེད་མཁན་གྱི་དངུལ་ཁང་ཆེན་པོ་ཅིག་ནང་འདུག་སེ་ཕྱག་ལས་གནང་བཞིན་པ་བྱས་བྱས། ད་ཁོ་རང་ངོ་སྤྲོད་མདོར་བསྡུས་ཤིག་འདུག་སེ་ཡིན། ཨ་ནི་ཚེ་རྣམ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་ལགས། དེ་ནས་ཚེ་དབང་རྣམ་རྒྱལ་ལགས་ད་འདི་ངས་ཞུ་རྒྱུ་བྱུང་བ་ནང་བཞིན་བྱས། ད་སྤྱིར་བཏང་ག་རེ་ཟེར་རེད། བོད་ནང་གི་ཅིག་ད་སྔ་ལོ་ད་རྒྱ་ནག་གཞུང་ལ་ཡང་ངོ་རྒོལ་བྱེད་པའི་གནས་ཚུལ་ཆེན་པོ་བྱུང་འདི་ད་ཅི་གོང་དུ་ཞུ་རྒྱུ་བྱུང་བ་ནང་བཞིན་རྩ་བའི་ད་ཆབ་སྲིད་དང་ཅིག་གང་ཅིའི་ཐོག་ནས་དོན་རྐྱེན་ད་མང་པོ་ཡོད་རེད། ཡིན་ནའི་གལ་ཆེ་ཤོས་ཅིག་དཔལ་འབྱོར་ཆ་སྙོམས་མེད་པའི་ཐོག་ནས་དེ་འདྲའི་ཐོག་ནས་ཨ་ནི་མང་ཚོགས་ཀྱི་སེམས་པའི་ནང་ལ་དཔེ་ཤུགས་ཆེན་པོ་ཅིག་དཀའ་ངལ་འཕྲད་པའི་དེ་འདྲའི་བསམ་གྱི་འདུག་དེ་འདྲ་ཡིན་དུས་ད་བོད་ནང་གི་བོད་པ་ཚོས་ཅིག་དཔལ་འབྱོར་ཆ་སྙོམས་བཟོ་ཐུབ་ཡ་ད་གལ་ཡོད་མ་རེད། དེ་ལས་ཡིན་ནའི་ད་ཚོང་ཆེ་ཆུང་སྣ་ཚོགས་ཀྱི་ཐོག་ནས་ད་མི་སྒེར་ཆུང་ས་ཅིག་གི་ལམ་ཟུར་གྱི་ཅིག་ཁྲོམ་ཆུང་ཆུང་དེ་འདྲའི་ནས་བྱས་བྱས་ནས་ཨ་ནི་ཆེ་ས་ད་རྡོ་སྣུམ་ཡིན་ནའི་རེད། སོལ་རླངས་ཡིན་ནའི་རེད། ད་ག་ནང་བཞིན་གཏེར་ཁ་སྔོག་འདོན་ཡིན་ནའི་རེད། དེ་འདྲའི་ལས་རིགས་ནང་ལ་འཛུལ་ཞུགས་གནང་བྱས་བྱས་ནས་གང་ལྟར་འགྲན་བསྡུར་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་ཚོགས་ལ་ཡང་ཕན་བདེ་སྒྲུབ་ཐུབ་ཡ་ལ་ད་གང་ལྟར་ཆུང་ཆུང་ཅིག་གི་སོ་སོ་སྒེར་གྱི་འཚོ་བའི་གནས་སྟངས་ཙམ་མ་གཏོགས་ཅིག་གི་གཞན་པ་ཕན་ཐོགས་བྱེད་ཐུབ་ཡ་མེད་པ་ཡིན་དུས། ད་སོལ་རླངས་ཡིན་ནའི་རེད། ནུས་ཤུགས་ཡིན་ནའི་རེད། ད་ག་ནང་བཞིན་ཅིག་གཏེར་ཁ་སྔོག་འདོན་རེད། དེ་འདྲའི་ལས་རིགས་ནང་ལ་ད་བོད་པའི་ཚོང་པ་ཚོས་ཡང་མཉམ་ཞུགས་བྱེད་ཐུབ་ཡག་གི་ཐབས་ལམ་སོགས་ནི་ཁྱེད་རང་བྱས་ན་ག་རེ་གཟིགས་གནང་གི་འདུག་ལགས། འདི་གཉིས་ཡོད་རེད་བསམ་གྱི་འདུག་དང་པོ་དེ་ལ་དེ་འདྲ་སོང་ན་ཞེས། དེ་བོད་པའི་ཚོང་པ་དང་བོད་པའི་གི་ད་ཚོང་པ་ཆེ་ཆུང་རྒྱ་དང་གཞན་པ་མཉམ་དུ་གི་ཕྱི་ལོགས་མི་མཉམ་དུ་འགྲན་བསྡུར་བྱེད་ཐུབ་ཡག་གི་ཐབས་ཤེས་བྱེད་ཡག་ཅིག་ཡོད་རེད། དེ་མཉམ་དུ་གལ་ཆེན་པོ་དེ་སྲིད་ཇུས་དེ་འགྱུར་བ་བཏང་ཡག་དེ་གལ་ཆེན་པོ་ཞིག་བསམ་གྱི་འདུག་ཆབ་སྲིད་དེ་དང་དཔལ་འབྱོར་གྱི་སྲིད་ཇུས་དེ། ཨ་ནི་དཔལ་འབྱོར་སྲིད་ཇུས་དེ་འགྱུར་བ་ཅིག་བཏང་མ་ཐུབ་པ་ཡིན་ན་འོག་གི་ལས་ཀ་དཔེ་བཞག་ན་ཞིང་པ་དཔེ་བཞག་པ་ཡིན་ན། ས་བོན་ག་ཚོད་ཡག་པོ་ཡོད་ན་ས་ག་ཚོད་དཀའ་ལས་བརྒྱབ་པ་ཡིན་ན་སྒང་གི་ཆར་པ་དེ་མ་བཏང་ན་སྟོན་ཐོག་ཡག་པོ་སྐྱེ་གི་མ་རེད། དེའི་དཔེ་མཚོན་ཞུས་ན་ཡག་གནས་དང་སྡུག་གནས་དང་བོད་དེ་རྒྱ་གི་སེམས་བཟང་གི་རྒྱ་མི་གི་བོད་ཀྱི་དཔལ་འབྱོར་གྱི་སྲིད་ཇུས་དེ་འགྱུར་བ་བཏང་ཡག་དེ་ཐབས་ཤེས་བྱེད་ཡག་གལ་ཆེན་པོ་རེད་བསམ་འདུག་ད་འདི་བཏང་ཡག་ལ་གལ་ཆེན་པོ་ཅིག་སྤྱིར་བཏང་ད་ལྟ་བོད་ནང་ལ་ད་ངོ་རྒོལ་བྱས་རྒྱུ་མཚན་གྱིས་ད་བོད་རྒྱ་མིས་ཟེར་བ་དང་ནི་ཆབ་སྲིད་ཀྱི་རང་དབང་དང་ཆོས་ཕྱོགས་རང་དབང་ཐོག་ནས་དཀའ་ལས་རྒྱག་དགོས་པ་རེད། གཅིག་དེ་དཔལ་འབྱོར་ཐོག་ལ་དེ་ཆབ་སྲིད་དང་མ་འབྲེལ་ཐབས་ཤེས་བྱས། ཁ་ཅིག་བོད་ཀྱི་དཔལ་འབྱོར་ཡར་རྒྱས་ཕྱིན་ན་རྒྱ་ལ་ཕན་པ་ཡོད་པ། རྒྱ་གི་དཔལ་འབྱོར་ཡར་རྒྱས་ཕྱིན་ན་བོད་ལ་ཕན་པ་ཡོད་པ། དེའི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དངོས་གནས་གནས་ཚུལ་རེད། དེ་འགྲེལ་བཤད་དང་གསལ་བཤད་བྱས་ཡ། དེའི་བསམ་བློ་ཅིག་བཏང་བ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་འདི་གི་ལྟ་བ་གཅིག་པ་ཡོད་དུས་ད་ག་འདྲ་ཞིག་ནས་ཐབས་ཤེས་བྱས་པ་ཡིན་ནས་ག་འདྲ་དཔལ་འབྱོར་གྱི་སྲིད་ཇུས་དེ་འགྱུར་བ་ག་འདྲ་ད་དཔེ་ཆ་ལམ་འདྲ་བོ་ཅིག་བཏང་ནས་དཔེ་བཤད་ན་ཅིག་ཞིབ་འཇུག་ཅིག་བྱེད་ཡ་ཅིག་གལ་ཆེན་པོ་ཡིན་པ། ཨ་ནི་ག་ཅིག་ནས་དེ་ང་བསམ་ན་ལ་རྒྱ་ནང་ལོགས་ལ་ཡག་པོ་འདི་ཡོད་རེད་བསམ་གྱི་འདུག་ག་ཅིག་ནས་རྐང་མིའི་པ་རུ་གི་མ་བིན་འཁྲབ་མཁན་དེ་ད་ཅིག་ལས་བྱེད་ཐོག་དེ་ཚོ་ད་ཅིག་སྡུག་ག་དེ་ཚོ་མར་བཏོན་ཡ་ཐབས་ཤེས་ག་འདྲ་སྲིད་ཇུས་ཅིག་ག་ལ་འགྱུར་བ་དེ་བཏང་བ་ཡིན་ན། ག་འདྲ་ཞིག་བཏང་ན་དེའི་གི་ཐབས་ཤེས་བྱས་ཅིག་གནད་འགག་ཆེན་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་ད་དེའི་མཉམ་རོགས་ཀྱི་ད་བོད་ཀྱི་ཚོང་པ་དེ་ན་ངེད་ཀྱི་བརྟག་དཔྱད་དང་བོད་ནང་ལ་ཐེངས་མ་ཁ་ཤས་འགྲོ་མྱོང་ཡོད། ཨ་ནི་དཀའ་ངལ་དེ་གསུམ་འདྲ་ཞིག་མཐོང་གི་འདུག་བོད་པའི་ཚོང་པ་འགྲན་བསྡུར་བྱས་གཅིག་དེ་མ་རྩའི་དཀའ་ངལ་ཅིག་བྱེད་ཀྱི་འདུག་གཅིག་གི་འཛིན་སྐྱོང་གི་དཀའ་ངལ། གཅིག་གི་ཁྱབ་བསྒྲགས་བྱེད་སྟངས་དཀའ་ངལ། དེ་ད་དཀའ་ངལ་དེ་ད་ཅ་ལག་ད་བོད་པའི་གི་ད་ཨ་ལས་བུད་མེད་ཀྱི་ཐོག་ནས་ཡིན་ན་ཌོ་ལར་ས་ཡ་ ས་ཡ་མང་པོ་གི་ཚོང་རྒྱག་ཡ་འཆར་གཞི་ཡོད་རེད། ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་ཡིན་ནའི་ད་ག་འདྲ་བོད་པའི་ཅ་ལག་སྟོན་ཡ་མང་པོ་དཔེ་ཡོད་རེད། ཡིན་ནའི་འདི་ཚོ་གི་དཀའ་ངལ་གྱི་ཐད་ཀྱི་ང་ཚོ་བོད་པའི་ཚོང་འདི་ཡར་ལངས་ཐུབ་ཀྱི་མ་རེད། ད་འདི་མཉམ་དུ་ཨ་ནི་ཐབས་ཤེས་འདི་ད་དཔེ་བཞག་ཟུང་འབྲེལ་དང་ག་འདྲ་བྱས་ནས་ཐབས་ཤེས་བྱ་ཡ་ཅིག་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ལས་དེ་འདྲ་ཡང་ང་འདི་ཅིག་ཞུ་འདོད་བྱུང་། ད་ལྟ་རྒྱ་ནག་གིས་ཅིག་རྒྱ་ནག་ནས་བོད་བར་དུ་རི་ལི་ལྕགས་ལམ་བཟོ་ཡག་གི་དོན་རྐྱེན་གཙོ་བོ་འདི་ད་མི་དོན་རྐྱེན་དེ་གནས་ཚུལ་མང་པོ་ཡོད་རེད། ད་མི་འབོར་སྤོ་བཤུད་བྱས་ཡིན་ནའི་རེད། ག་རེ་ཡིན་ནའི་ད་ཅིག་གི་ཅིག་བོད་ནང་ལ་ཡ་ཁོ་རང་ཚོ་ཚོང་འབྲེལ་འཛུགས་སྐྲུན་བྱས་ཡིན་ནའི་ཅིག་མང་པོ་རེད། ཡིན་ནའི་ཡང་གལ་ཆེ་ཅིག་ད་ལྟ་ད་བོད་ནང་ལ་རང་བྱུང་ཟེར་དགོས་རེད་པ། ད་དེ་འདྲའི་གཏེར་ཁ་ཕྱུག་པོ་ཡིན་པ་སོང་ཙང་ད་འདི་བེད་སྤྱོད་བཏང་ཡ་དོན་དག་རེད་ཟེར་བྱས་དེ་འདྲའི་དགོངས་ཚུལ་ཤུགས་ཆེན་པོ་བྱེད་མཁན་འདུག་འདིའི་ཐོག་ཁྱེད་རང་དགོངས་ཚུལ་ག་རེ་ཡོད་པ་ཡིན་ན། འདིའི་ཐོག་ལ་དེ་འདྲ་ང་གཏེར་ཁ་སྐོར་ལས་ཀ་དེ་བྱེད་མཁན་ཡོད། དེ་འདྲ་ཁ་ངའི་ལས་ཀ་དེ་འདྲ་ཨ་མི་རི་ཀ་ལྷོ་ཕྱོགས་ནང་ལ་གཏེར་ཁ་སྐོར་ཚོང་ཉམས་མྱོང་དེ་བསགས་ཡོད། ཤར་ཕྱོགས་ལས་ཀ་བྱེད་མྱོང་མ་མྱོང་ཡིན་ནའི་འགྲོ་སྟངས་འདི་ཚོ་ཧ་གོ་གི་ཡོད། སྤྱིར་བཏང་ངའི་བསམ་ལ་གཏེར་ཁ་གི་ཚོང་འདི་བཀག་ཐུབ་ཁག་པོ་དཔེ་རེད། ང་ཚོ་བོད་ཀྱི་ས་ཆ་འདི་ཡག་གནས་དང་སྡུག་གནས་དང་རྒྱ་གར་དང་རྒྱ་ནག་གི་བར་དུ་གི་ཆ་རེད། ད་གཏེར་ཁ་དང་ད་ག་ནས་སྣུམ་རིགས་འདི་རྒྱལ་ཁབ་ཀྱི་ཁ་ལག་བཟོ་བྱེད་དགོས་རེད། ད་འདི་ཕན་ཚུན་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་འདི་ཡིན་གཅིག་མིན་ད་གྲོད་ཁོག་ཆེན་པོ་གཉིས་ཀྱི་བར་དུ་དང་ཆེད་དུ་ཁོ་ཚོས་ག་རེ་ཡིན་ནའི་མིན་ནའི་འདི་དངུལ་གི་རེད། ད་འདི་ལ་བཀག་ཐུབ་ཡ་ཁག་པོ་ཡོད་ཙང་ང་ཚོས་ཀྱི་བསམ་བློ་དང་ཀླད་པ་དཀྲུག་ཡ་འདི། ང་ཚོ་བོད་པ་ཚོ་འདི་ཁེ་ཕན་ག་འདྲས་ལེན་ཐུབ་ཀྱི་འདུག་ལས་ཀ་ག་འདྲས་རག་ཐུབ་ཀྱི་འདུག་ཁོར་ཡུག་ལ་མ་གནོད་ག་འདྲས་བྱེད་འདི་གི་ཀླད་པ་དཀྲུག་ཡ་འདི་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ འདི་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་ད་བོད་ཕྱི་ནང་གཉིས་སུ་འཁོད་པའི་ད་ལྟ་གཏེར་ཁ་སྔོག་འདོན་འདིའི་ཐོག་ལ་དཔེར་ན་ངོ་རྒོལ་ཤུགས་ཆེན་པོ་གནང་གི་འདུག་བ། ཁོ་རང་ཚོས་དཔེར་ན་ཉེ་ཆར་ད་ཁེ་ན་ཌའི་ནང་ལ་དེ་འདྲས་བྱས་བྱས་གང་ལྟར་རེ་ཞིག་འདི་འདྲའི་ངོ་རྒོལ་བྱས་པའི་རྐྱེན་གྱིས་ཨ་ནི་ཅིག་ག་རེ་ཟེར་ད་དེ་འདྲ་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་གའི་དུས་འགྱངས་བྱེད་ཐུབ་ཡོང་གི་ཡོད་རེད་དེ། ཡིན་ནའི་ཁྱེད་རང་དགོངས་པའི་ནང་བྱས་ན་མཐའ་སྡོམ་བཀག་ཐུབ་རེད། ཁག་པོ་རེད། གལ་ཆེན་པོ་རེད། ངོ་རྒོལ་བྱེད་ཡ་དེ་ཧ་ཅང་གནད་འགག་གལ་ཆེན་པོ་རེད། ཨ་ནི་ངོ་རྒོལ་བྱེད་དུས་སྐབས་སུ་དངོས་གནས་བོད་པའི་ཁག་ལ་ཁག་པོ་རེད། ཨ་ལས་ང་ཚོ་ལ་མི་ད་ང་ཚོ་གི་གཏེར་ཁ་རིགས་བེད་སྤྱོད་གཏང་གི་ཡོད་རེད། མོ་ཊ་བེད་སྤྱོད་གཏང་གི་ཡོད་རེད། སྐུ་དེ་ཚོ་ད་ཟངས་ཀྱི་བཟོ་གི་ཡོད་རེད། ད་ང་ཚོ་གི་བེད་སྤྱོད་གཏང་གི་ཡོད་ཙང་ད་གཞན་པ་དེ་ཚོ་འདི་ལས་མང་ང་གཏང་གི་རེད། ཁོ་གཏང་གི་དུས་སྐབས་སུ་ཉོ་མཁན་ཅིག་ཡོད་ན་བཙོང་མཁན་ཅིག་རག་གི་རེད། ཐབས་ཤེས་གང་ཡོང་ཅི་ཡོང་བྱེད་ཀྱི་རེད། ད་ཐབས་ཤེས་དེ་ངོ་རྒོལ་བྱས་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའི་ངོ་རྒོལ་དེ་མཉམ་དུ་དངོས་གནས་དེ་བོད་པ་ལ་ཁེ་ཕན་ག་འདྲས་རག་ཐུབ་ཀྱི་འདུག་བོད་པ་ལ་ལས་ཀ་ག་འདྲས་སྟེར་ཐུབ་ཀྱི་འདུག་ཁོར་ཡུག་ལ་འཛམ་གླིང་འདི་གི་ཅིག་ཁ་ལ་ད་ཁྲིམས་མང་པོ་ཡོད་རེད། དེ་ཚོ་གི་ད་དཔེ་བཞག་ན་སྔོག་པ་ཡིན་ན་ཁོར་ཡུག་གནོད་ཀྱི་མེད་པ་དེ་ཚོ་ཁྱབ་བསྒྲགས་བྱེད་དགོས་ཡོད། དེ་གི་ཅིག་ཇུས་འདྲ་བོ་ཅིག་མ་བཏོན་པ་ཡིན་ན་ཨ་ནི་ངའི་བསམ་ལ་བཀག་ཁག་པོ་རེད་བསམ་གྱི་འདུག་ད་རྒྱུ་མཚན་ད་འདི་ད་ཡིན་ན་ངའི་ཐབས་ཤེས་གལ་ཆེ་ཤོས་གཅིག་དེ་ང་ག་རེ་བསམ་གྱི་འདུག་ལབ་ན། ང་ཚོ་བོད་པ་ལོ་ཆུང་བ་ཚོ་གི་གཏེར་ཁ་གི་ཚོང་དང་དེ་ཚོ་སྦྱང་ཡ་ཧ་ཅང་གལ་ཆེན་པོ་རེད། ད་འདི་ངོ་རྒོལ་བྱེད་པའི་སྐབས་སུ་གཅིག་བྱས་ན་ཏོག་ཙམ་བཀག་ཐུབ་ནས་བྷི་རེག་འདྲ་བོ་ཅིག་རག་པ་ཡིན་ནའི་འདི་སྦྱང་ཡ་དེ་ཧ་ཅང་གལ་ཆེན་པོ། ད་འདི་ང་ཚོ་ཨིན་ཤུ་རན་སི་བཟོ་ཞིག་ཡག་ཤོས་དེ་རེད། འདི་ང་ཚོ་བོད་པའི་གི་ད་ཁ་ནས་གཏེར་ཁ་ཚོང་དེ་སྦྱང་ཡ་ལ་ད་ལོ་50་ཉམས་མྱོང་བསགས་ལོ་50་ག་ད་ལོ་15་20་འགོར་གི་རེད། ད་འགན་མ་འཁྱེར། ད་ཡིན་ནའི་ད་ལྟ་ནས་ཐབས་ཤེས་དེ་མ་བྱས་པ་ཡིན་ན་ག་ད་འདིའི་ཚོང་དེ་ང་ཚོ་བོད་པས་བཟུང་ན་ཡིན་གཅིག་མིན་གཅིག་སྤྱི་པའི་ད་ཡིན་ད་བསམ་བློ་གཏོང་བ་འདི་བོད་པས་ཟིན་པ་ཙམ་གྱིས་རང་བཞིན་གྱི་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཞེན་ཁོག་མིན་ད་རང་བཞིན་གྱི་སོ་སོ་ལ་ལུང་པ་ལ་ཅིག་གནོད་མ་སྐྱེལ་གྱི་བསམ་བློ་གཏང་གི་རེད་བསམ་གྱི་འདུག་ཁྱེད་རང་དགོངས་པའི་ནང་བྱས་ན་ད་ད་ལྟ་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་ཚོའི་ནང་ལ་ཅིག་བོད་པའི་གཞོན་སྐྱེས་ཚོས་དེ་ཚོའི་ལས་ཀའི་ནང་ལ་མཉམ་ཞུགས་གནང་ཐུབ་ཡ་དེ་དགེ་མཚན་གཟིགས་གནང་འདུག་གས། ཡིན་ནས་ཡིན། དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན། ད་འདི་ད་ལྟ་ཞུ་ནས་ཞིག་གི་འདི་གི་འགན་དང་ཉམས་མྱོང་དེ་ང་ཚོས་ཀྱི་བསགས་ཐུབ་པ་ཡིན་ན་ག་ཅི་ནས་ཕྱི་ལོགས་ཀྱི་ཕྱི་རྒྱལ་དང་གཞན་པ་ཚོ་ལ་ངོ་རྒོལ་བྱས་པ་ཡིན་ནས་གཅིག་བྱས་ན་ཕྱིའི་རྣམ་འགྱུར་ལ་དངོས་གནས་ང་ཚོ་ཕན་ཐོགས་པོ་བྱེད་ཀྱི་ཡོད་ཁྱབ་བསྒྲགས་འདི་བྱས་གལ་ལབ་ཀྱི་རེད། གཅིག་བྱས་ན་ག་ལ་གང་འཚམ་གང་ལྟར་བོད་པ་འདི་ནང་འགན་འཁྱེར་མཁན་ཅིག་ཆགས་པ་ཡིན་ན་ཕྱིའི་རྣམ་འགྱུར་དེ་དཔེ་བྱས་ན་བོད་ལ་ཕན་ཐོགས་ཀྱི་མེད་ཅེས་གཞན་པ་དོན་དག་ལ་ཡིན་ཕྱིན་ནང་སྔོན་དུ་བོད་པ་ལ་ཕན་ཐོགས་ལས་ཀ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བྱེད་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པ་ཡིན་པ་ཙམ་གྱིས། འདིའི་ཆེད་ལ་ང་ཚོ་ཁང་མཐའ་མ་དེ་ག་རེ་དགོས་ཀྱི་ཡོད་རེད་ལབ་ན། དོན་དག་ལ་ལས་ཀ་བྱེད་མཁན་བོད་ནང་ལོགས་ལས་ཀ་བྱེད་མཁན་ཕན་ཐོགས་པ་ཁ་ནས་ག་རེ་སྙན་མ་སྙན་སྐད་ཆ་མེད་པ་བྱས་དེ་འདྲ་འདིའི་ཆེད་ལ་འགན་ཀམ་པ་ནི་དང་ད་ཅིག་འཛུགས་སྐྲུན་ཆེན་པོ་དེ་ཚོ་བོད་པ་འདི་ནང་ལ་ཡོད་པ་དེ་ཧ་ཅང་གལ་ཆེན་པོ་རེད། གལ་ཏེ་ང་ཚོ་མེད་པ་ཡིན་ན་ཨ་ནི་གཞན་པ་ཅིག་འགན་འཁྱེར་ལས་ཀ་འདྲ་མ་འདྲ་ཅིག་བྱས་ན། བོད་པ་ལ་ཅིག་ཁ་ལ་ལྕེ་ཉེ་བ་ཅིག་བྱས་ན་ཁྱབ་བསྒྲགས་མཉམ་པོ་འདི་བྱེད་སྲིད་ཀྱི་རེད། ཅིག་བྱས་ན་ཏོག་ཙམ་རོགས་པ་བྱེད་སྲིད་ཀྱི་རེད། ཡིན་ན་ཁ་ཡོད་ལག་ཡོད་ལས་ཀ་བྱེད་མཁན་དེ་བོད་པས་ཀྱི་ཟིན་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་དེ་ཟིན་ཡ་ལ་ཉམས་མྱོང་དང་སློབ་སྦྱོང་དེ་མེད་པ་ཡིན་ན་ཨ་ནི་སེམས་པ་བཟང་པོ་ག་ཚོད་ཡོད་ཡིན་ན་ཉམས་མྱོང་དང་སློབ་སྦྱོང་མེད་པ་ཡིན་ན་ཅིག་བྱས་ན་ཅིག་ལས་ཀ་འཛུགས་སྐྲུན་དེ་ཚོ་བྱེད་ཡ་དེ་དཔེ་ཧ་ཅང་རྙོག་པོ་འཛུགས་སྐྲུན་ཆེན་པོ་རེད། ད་དཔེ་ཆ་བཟང་པོ་ཡོད་རེད། དེ་ཚོ་ཉམས་མྱོང་དང་སློབ་སྦྱོང་མེད་ན་བྱེད་ཁག་པོ།